གྲོགས་པོ་རྣམ་པ། ཁ་སང་དེ་རིང་ན་ཁྱེད་རང་གི་བརྙན་འཕྲིན་དང་དྲ་བ་ལ་སོགས་བརྒྱུད་ནས་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་ཀྱི་སྐོར་གྱི་གནས་ཚུལ་ལ་རྒྱུས་ལོན་བྱས་ཨེ་ཡོད། ཕྱི་ཟླ་དང་པོ་ཡི་ཚེས་25ཉིན་གྱི་ཕྱི་དྲོ་བར་དུ་རྒྱལ་ཡོངས་སུ་མི་1975ལ་རིམས་ནད་འདི་ཕོག་ཡོད་པར་གཏན་འཁེལ་བྱས་འདུག་དེ་ཡང་ལུགས་རྙིང་ལོ་གསར་ཡང་ན་དཔྱིད་གསར་དུས་ཆེན་གྱི་ལོ་གསར་ཚེས་1ཉིན། སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གིས་ཀྲུང་གུང་ཀྲུང་དབྱང་ཆབ་སྲིད་ཅུས་ཀྱི་རྒྱུན་ལས་ཨུ་ལྷན་གྱི་གྲོས་ཚོགས་གཙོ་སྐྱོང་གནང་སྟེ། ཆེད་དུ་རྒྱལ་ཡོངས་ཀྱི་ཏོག་དབྱིབས་ནད་དུག་གསར་པའི་གློ་ཚད་རིམས་ནད་ཀྱི་སྔོན་འགོག་དང་ཚོད་འཛིན་ལས་ཀ་ལ་ཞིབ་འཇུག་བྱས་ཏེ། ང་ཚོས་རིམས་ནད་འདི་ལས་རྒྱལ་ཁ་ཐོབ་པར་ཡིད་ཆེས་དང་སེམས་ཤུགས་སྟེར་བྱུང་། དེ་བཞིན་དུ་ཆེད་མཁས་པས་རིམས་ནད་འདི་ནི་མི་ཡིས་མི་ལ་འགོ་བའི་གནས་ཚུལ་བྱུང་འདུག་ཟེར། འདི་འདྲ་གི་གནས་ཚུལ་འོག་ཏུ་ང་ཚོ་མི་སྒེར་ལ་ཆ་བཞག་ནས་བཤད་ན། ངེས་པར་དུ་སྔོན་འགོག་གི་བསམ་བློ་དང་འདུ་ཤེས་དེ་ཡོད་དགོས་རེད། དེ་ན་ཅི་འདྲ་བྱས་ནས་སྔོན་འགོག་བྱེད་དགོས་རེད་ཟེར་ན། གཅིག་ལ་ཡིན་ན། ང་ཚོ་ནང་ལ་འཛུལ་ནས་བསྡད་དེ་ཕྱི་ལ་མི་འགྲོ་ན་དགའ་རེད། གཉིས་པ་ཡིན་ན། གལ་སྲིད་ཁྱེད་རང་ཕྱི་ལ་མི་འགྲོ་ཀ་མེད་བྱུང་ན་ངེས་པར་དུ་ཁ་གཡོག་རྒྱག་དགོས། གསུམ་པ་ཡིན་ན། དེ་ནས་སྤྱིར་བཏང་དཔྱིད་གསར་དུས་ཆེན་ནི་དེ་ནས་གཉེན་སྒྲིག་སྟོན་མོ་མང་བ། རིག་རྩལ་བྱ་འགུལ་མང་བ། མི་སྣ་འཛོམས་པའི་གི་དུས་ཚོད་ཞིག་ཡིན་རེད། ཡིན་ན་ཡང་ད་ལྟ་གི་གནས་ཚུལ་འདི་ནི་དམིགས་བསལ་གྱི་དུས་ཚོད་ཞིག་ཡིན་པས་ཁྱེད་རང་མི་སྣ་འཚང་ཁ་རྒྱག་ས་ལ་མ་འགྲོ་ན་དགའ་ལེ་རེད། བཞི་པ་ཡིན་ན། དེ་ནས་རང་ཉིད་ཀྱི་གཙང་སྦྲ་ལྷག་པར་དུ་ལག་པ་ལ་སོགས་པ་གཙང་མ་གཙང་རྐྱང་བཀྲུ་དགོས་རེད། ཡ་གྲོགས་པོ་རྣམ་པ། དེ་ན་ཁྱེད་རང་གི་བདེ་ཐང་གི་ཆེད་དུ་ངས་གོང་དུ་བཤད་པའི་གི་གནས་ཚུལ་བཞི་དེ་ངེས་པར་དུ་སེམས་ལ་འཇོག་རོགས། ཡ་གྲོགས་པོ་རྣམ་པ། རིམས་ནད་ལ་སེམས་ཁྲལ་ཆེན་པོ་བྱེད་མི་ཉན། ཡིན་ན་ཡང་སྣང་མེད་ཡང་གཏོང་མི་རུང་། ང་ཚོས་མཉམ་དུ་ཤུགས་རྒྱག།